ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་སྲོལ་རྒྱུན་བོད་ཀྱི་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་འཕེལ་ཡ་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གྱི་ཚུལ་དུ་སབ་སི་ཀ་རེབ་དང་ཁྱབ་བསྒྲགས་གང་མང་གནང་བར་རེ་སྐུལ་ཞུ་རྒྱུ་ཡིན། དེ་ནས་གོང་དུ་ཡ་ད་སྲོལ་རྒྱུན་བོད་ཀྱི་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ་གི་ད་ཤེས་བྱ་ཕྲན་བུ་ཁག་མང་པོ་ཅིག་སློབ་ཁྲིད་འགྲོ་ཚར་བ་རེད། རྣམ་པ་ལྷན་རྒྱས་ཚོ་འདི་ལ་ཡ་དོ་སྣང་གནང་སྐྱོང་ཡོང་བའི་རེ་བ་ཞུ་གི་ཡོད། དེ་ནས་ད་དེ་རིང་ང་ཚོ་ཚེས་གྲངས་རྩི་ཐབས་དེ་སྐོར་ལ་དེ་རིང་མར་ཞུ་ཡ་ཡིན་པ་རེད། དེ་ནས་ཚེས་གྲངས་རྩི་ཐབས་བྱས་ནས་ཞུ་ཡོང་དུས་ད་ང་ཚོ་དེ་རིང་ཚེས་པ་2་རེད། ཚེས་པ་3་རེད། ཚེས་པ་4་རེད། ཚེས་པ་5་རེད་ཟེར་ནས་ང་ཚོ་རྩི་གི་རེད་བ། དེ་འདྲ་ཡིན་དུས་ཚེས་པ་རེ་རེ་གི་ད་བླང་དོར་གྱི་རྣམ་གཞག་ག་འདྲ་ཞིག་ཡིན་མིན་དང་། དེ་ནས་སོ་སོ་ལག་རིས་ཀྱི་སྒང་ལ་ཚེས་པ་ག་འདྲ་ཞིག་རྩི་དགོས་ཀྱི་ཡོད་མེད་དང་། ཚེས་པ་ལབ་ཡ་དེ་དོན་ག་རེ་ཡིན་མིན་དེའི་སྐོར་ལ་ད་དེ་ནས་མར་གསལ་བཤད་ཕྲན་བུ་ཅིག་མར་ཞུ་གི་ཡིན་རེད་བ། དེ་འདྲ་ཡིན་དུས་ད་སྤྱིར་བཏང་ཚེས་གྲངས་ངོ་སྤྲོད་ལབ་དུས་ཚེས་པ་ལབ་ཡ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར་ན། སྤྱིར་བཏང་ཚེས་ཞེས་པ་ནི་གོ་དོན་རགས་པའི་དབང་དུ་བྱས་ན་ཟླ་བའི་གོ་ལ་ལན་གཅིག་བསྐོར་བའི་ཡུན་ལ་གོ་དགོས་རེད། ད་འདི་ཧ་ཅང་གི་གོ་བ་རགས་པ་དབང་གིས་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཚེས་ཟླ་ལ་ཚེས་པ་ལབ་ན་རེད། ང་ཚོ་ཚེས་ཟླ་ལབ་དུས་ད་ཟླ་བ་གཅིག་ལ་ང་ཚོ་ཚེས་ཟླ་ལབ་དགོས་རེད་བ། དེ་འདྲ་ཡིན་དུས་ད་ཚེས་པ་ལབ་དུས་ང་ཚོ་ད་འཛམ་བུ་གླིང་འདི་ལ་ཟླ་བ་གི་སྐོར་བ་ལན་གཅིག་བྱས་པའི་གི་ཡུན་འདི་ལ་ང་ཚོ་ཚེས་ཞག་ལབ་ནས་ངོས་འཛིན་དགོས་རེད་བ། ད་ཟླ་བ་གི་བྱ་བ་བྱེད་ཚུལ་ལབ་ན་འགྲིག་གི་རེད། དེ་ནས་ཟླ་བ་ཁོ་རང་གི་ད་ད་ལྟ་དཀར་ཕྱོགས་དང་དམར་ཕྱོགས་དང་ད་དེ་འདྲའི་གི་ང་ཚོ་མཐོང་སྣང་ཅིག་ཡོད་རེད་བ། ད་འདི་ལ་ང་ཚོ་ལན་གཅིག་གི་ད་སྐོར་བ་བྱས་པའི་ཡུན་འདི་ལ་གོ་ན་འགྲིག་གི་རེད། ད་ང་ཚོ་ནམ་རྒྱུན་ཉིན་ཞག་ཁྱིམ་ཞག་ཚེས་ཞག་ལབ་ནས་ང་ཚོ་སྐར་རྩིས་རིག་པ་གི་གཞུང་ནང་ལ་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། ད་ཉིན་ཞག་ལབ་དུས་དེ་ནི་ཉི་མས་འཛམ་བུ་གླིང་ལ་ཡ་བྱ་བ་བྱེད་པ་ཅིག་ཆགས་བསྡད་ཡོད་རེད། ཁྱིམ་ཞག་ལབ་ཡོང་དུས་ག་རེ། ད་ང་ཚོ་ད་ཉི་མ་གི་ད་ང་ཚོ་ཚན་རིག་གི་དབང་དུ་ཞུ་ཡོང་དུས་ཉི་མ་དེ་ལ་ད་འཛམ་བུ་གླིང་གི་སྐོར་ར་རྒྱག་གི་རེད་བ། དེ་ནས་འདི་ད་ཡོངས་སུ་རྫོགས་པ་ཁྱོན་དེ་ལ་ཉིན་ཞག་360་གཏན་ལ་ཕབ་པ་བྱས་བཞག་པ་དེ་ལ་ང་ཚོ་ཁྱིམ་ཞག་ཅེས་ནས་ཞུ་གི་རེད་བ། དེ་འདྲ་ཡིན་དུས་ད་ཚེས་ཞག་ལབ་དུས་ག་དུས་ད་ཟླ་བ་གི་བྱེད་ལས་གཙོ་བོ་བྱས་ནས་ད་གཞི་བཞག་པ་ཅིག་ལ་ང་ཚོ་ཚེས་ཞག་ལབ་ནས་གོ་བ་རགས་པ་གི་དབང་དུ་གོ་བ་ལེན་ན་དེ་འདྲ་འགྲིག་གི་རེད། དེ་འདྲ་ཡིན་དུས་ད་ཚེས་ཞག་གཅིག་ལབ་དུས་དེ་ནས་ད་ཟླ་བ་གི་དཀར་ཆ་འཕེལ་འགྲིབ་ཀྱི་ཆ་རེ་རེ་ལ་ང་ཚོ་ཚེས་ཅེས་ནས་ངོས་འཛིན་དགོས་རེད། དེ་འདྲ་ཡིན་དུས་སྐབས་སུ་བབ་པ་ཚེས་ཞག་དེ་ལ་ངོས་འཛིན་དགོས་རེད། དེ་འདྲ་ཡིན་དུས་ད་ཚེས་ཞག་གི་རྣམ་པ་གསུམ། ཚེས་ཞག་30་དེ་ལ་ང་ཚོ་ཚེས་ཟླ་ལབ་ནས་གོ་བ་ལེན་དགོས་རེད། དེ་ལ་དྲུག་ཚན་ལྔ་རུ་བསྡུས་ལབ་དུས་སྐབས་སུ། དེ་ནས་ད་ཚན་པ་དྲུག་ང་ཚོ་ཚེས་པ་ལྔ་ལྔ་དེ། དེ་ནས་ལན་དྲུག་ལ་འཁོར་ཡོང་དུས་སྐབས་སུ། དེ་ནས་དྲུག་ཚན་30་ཏག་ཏག་ཆགས་བསྡད་ཡོད་རེད་བ། དེ་ནས་དྲུག་ཚན་ལྔ་རུ་བསྡུས་བྱས་ནས་དེ་འདྲ་ལ་གོ་བ་ལེན་དགོས་རེད། དེ་འདི་འདྲ་ཡིན་པ་ཡིན་དུས་ད་དེ་ནང་ནས་ཚེས་གྲངས་ཀྱི་འབྲས་བུ་དེ་ག་འདྲ་ཆགས་པ་རེད། ད་ཚེས་པ་དང་པོ་ལ་ད། ང་ཚོ་ཚེས་པ་ལབ་དུས་ག་རེ། དགའ་བཟང་རྒྱལ་སྟོང་རྫོགས་ལབ་ནས་ཞུ་དགོས་རེད། ད་དགའ་བཟང་རྒྱལ་སྟོང་རྫོགས་པ་ལྔ་དེ་དེ་ནས་ཚེས་པ་རེ་རེ་ལ་འཆར་བའི་ད་ཁོ་རང་གི་ད་འབྲས་བུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དགའ་བཟང་རྒྱལ་སྟོང་རྫོགས་བྱས་ནས་དེ་ནས་དགའ་བ་གི་ཉིན། བཟང་བའི་ཉིན། རྒྱལ་བའི་ཉིན། སྟོང་བའི་ཉིན། རྫོགས་པའི་ཉིན་བྱས་ནས་ཞུ་དགོས་རེད། དེ་འདྲ་ཡིན་དུས་ད་རེ་རེ་ཐེངས་མ་དྲུག་དྲུག་འཁོར་གྱི་རེད་བ། དགའ་བ་དྲུག་དྲུག་འཁོར་གྱི་རེད། ཟླ་བ་གཅིག་གི་ནང་ལོགས་ལ་བཟང་བ་དྲུག་འཁོར་གྱི་རེད། རྒྱལ་བ་དྲུག་འཁོར་གྱི་རེད། སྟོང་པ་དྲུག་འཁོར་གྱི་རེད། རྫོགས་པ་དྲུག་འཁོར་གྱི་རེད། དེ་འདྲ་ཡིན་དུས་ད་དགའ་བ་གི་ཉིན་མོ་དེ་ལ་ག་རེ་ཡོང་གི་རེད། དེ་ནས་ཞི་བའི་ལས་བྱེད་དང་བཟོ་གི་རིགས། དེ་ནས་ལས་ཀ་བརྩམ་ཡ་དང་དེ་ནས་རྩེད་མོ་ལ་སོགས་པའི་བྱ་བ་བརྩམ་ཡ་དེ་དགའ་བ་གི་ཉིན་ལ་བཟང་པོ་ཡོད་རེད། དེ་ནས་བཟང་བ་གི་ཉི་མ་དེ་ལ་ག་རེ་སོ་སོ་གི་གྲོགས་པོ་འཚོལ་ཡ་དང་ཞིང་ལས་དང་ས་བོན་འདེབས་ལས་ལ་སོགས་པ་དེ་ཧ་ཅང་བཟང་པོ་ཡོད་རེད། དེ་ག་ནང་བཞིན་རྒྱལ་བ་གི་ཉིན་མོ་དེ་ལ་ག་རེ་དམག་རྒྱག་དམག་ལ་སོགས་པ་གི་ད་ལས་ཀ་དང་ད་གཞན་ད་ང་ཚོ་ཚོང་རྒྱ་ཆེན་པོ་རྒྱབ་ཡ་དང་གང་ཅི་ད་རྒྱལ་ཕམ་གྱི་ལས་ཀ་ཅིག་ཡོད་པ་ཡིན་ན་ད་དེ་རྒྱལ་བ་གི་ཉི་མ་དེ་ལ་བྱེད་ཡ་དང་དེ་ནས་སོ་སོའི་མདོས་དང་གཏོར་ཟོར་འཕེན་ཡ་གི་ལ་སོགས་པ་བྱ་བ་དང་དྲག་པོ་གི་ལས་ཀ་དེ་རྒྱལ་བའི་ཉིན་ལ་བྱེད་དགོས་ཀྱི་རེད། དེ་ནས་སྟོང་པའི་ཉི་མ་དེ་སྟོང་པའི་ཉི་མ་དེ་རྫོགས་པའི་ཉི་མ་དེ་ད་ཅི་དང་བྱ་བ། འདི་གི་ཉིན་ལ་ད་བྱ་བ་གང་ཡིན་པ་ཡིན་ན་ད་དེ་བྱ་བ་བཟང་པོ་ཅིག་ཡིན་ན་འགྲུབ་ཁག་པོ་ཡོང་གི་རེད་བ། དེ་ཡིན་དུས་གལ་སྲིད་ད་སྟོང་པའི་ཉི་མ་དང་རྫོགས་པའི་ཉི་མ་དེ་ལ་ཡིན་གཅིག་མིན་གཅིག་འགྲུབ་དགོས་ཡ་གི་ཆེད་ད་བྱ་བ་ཅིག་ཆགས་བསྡད་ཀྱི་ཡོད་ན་ད་དེ་ལ་ཞབས་བརྟན་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ཞུ་དགོས་རེད། དེ་འདྲ་ཡིན་པས་ལྷག་པར་དུ་རྫོགས་པའི་ཉི་མ་དེ་ལ་ད་ཁང་པ་ལ་སོགས་པ་བཟོ་ཡ་དང་དེ་ནས་ད་གཏེར་ལ་སོགས་པ་སྦས་ཡ་དང་དེ་ཧ་ཅང་རུང་གི་ཡོད་མ་རེད་ཟེར། དགོས་ན་བཅོས་ཀ་བྱ་ཟེར་ནས་དེ་ནས། གལ་སྲིད་ལས་ཀ་ལས་དགོས་པ་ཐུག་པ་ཡིན་ན་དེ་ནི་ཞབས་རིམ་ལ་སོགས་པ་བྱེད་ བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་དྲུག་ཚན་ལྔ་ལབ་དུས་སྐབས་སུ་ག་རེ་ཞུ་དགོས་རེད། དགའ་བཟང་རྒྱལ་སྟོང་རྫོགས་ཟེར་བ། དགའ་བཟང་རྒྱལ་སྟོང་རྫོགས་དེ་ང་ཚོ་དྲུག་ཚན་ད་དྲུག་ལབ་དུས་ད་དེ་ཚོ་ལྔ་ལྔ་ལྔ་དེ་ད་ལྟ་དྲུག་ཐམ་པ་འཁོར་གྱི་རེད་བ། རེ་རེ་དྲུག་ཐམ་པ་འཁོར་ཡོང་དུས་སྐབས་སུ་དྲུག་ཚན་ལྔ་བྱས་ནས་ཞུ་དགོས་རེད། དེ་ཚེ་དགའ་བཟང་རྒྱལ་སྟོང་རྫོགས་པ་དེ་ང་ཚོ་ད་ཚེས་པ་འཁོར། དེ་འདྲ་ཡིན་པ་ཡིན་དུས་ཚེས་ཟླ་རེ་ལ་ལན་དྲུག་འཁོར་ལབ་པའི་དེ་ཡང་ཚེས་ཟླ་རེ་ལ་ལན་དྲུག་འཁོར་ལབ་དུས་སྐབས་སུ་དགའ་བ་འདྲ་བོ་ཡིན་ན་ལན་དྲུག་འཁོར་གྱི་ཡོད་རེད། བཟང་པོ་འདྲ་བོ་ཡིན་ན་ལན་དྲུག་འཁོར་གྱི་ཡོད་རེད། རྒྱལ་ཡིན་པ་ཡིན་ན་ལན་དྲུག་འཁོར་གྱི་ཡོད་རེད། སྟོང་ཡིན་པ་ཡིན་ན་ལན་དྲུག་འཁོར་གྱི་ཡོད་རེད། རྫོགས་ཡིན་པ་ཡིན་ན་ལན་དྲུག་འཁོར་གྱི་ཡོད་རེད། དེ་འདྲ་ཡིན་ཙང་དགའ་བཟང་རྒྱལ་སྟོང་རྫོགས་བྱས་ནས་ལན་དྲུག་འཁོར་གྱི་ཡོད་རེད། དེ་འདྲ་ཡིན་ཙང་ལན་དྲུག་འཁོར་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། དཀར་ཕྱོགས་ལ་ལན་གསུམ་དང་ནག་ཕྱོགས་ལ་ལན་གསུམ་འཁོར་གྱི་ཡོད་རེད། དེ་འདྲ་ཡིན་དུས་ལན་གསུམ་གསུམ་འཁོར་བ་ཡིན་དུས་ཨ་ནི་དྲུག་ཐམ་པ་ཆགས་བསྡད་ཡོད་རེད་ཞུ་བ་རེད། དེ་ནས་ད་འཁོར་ཚུལ་དེ་ག་འདྲ་འཁོར་གྱི་རེད། འཁོར་ཚུལ་དེ་ཇི་ལྟ་བུ་ཡིན་ཞེ་ན་ཟེར་དུས། ད་ང་ཚོ་དཀར་ཕྱོགས་ལབ་དུས་སྐབས་སུ་ཚེས་པ་1་ནས་15་བར་དུ་དཀར་ཕྱོགས་དང་16་ནས་30་བར་དུ་ད་ཡར་ངོའམ། ཚེས་པ་16་ནས་ད་30་དེ་མར་ངོའམ་ནག་ཕྱོགས་ལབ་ནས་གོ་དགོས་རེད་བ། དེ་འདྲ་ཡིན་དུས་ད་ཚེས་པ་1་ནས་གཅིག་གཉིས་གསུམ་བཞི་ལྔ་ལ་ཚེས་པ་1་ལ་དགའ་བ་དང་། ཚེས་པ་2་ལ་བཟང་བ་དང་། ཚེས་པ་3་ལ་རྒྱལ་བ། ཚེས་པ་4་ལ་སྟོང་པ། ཚེས་པ་5་ལ་རྫོགས་པ་བྱེད་དུས་སྐབས་སུ་ད་ལྔ་འཁོར་གྱི་འདུག་བ། དེ་འདྲ་ཡིན་དུས་ཚེས་པ་6་ལ་ཡང་བསྐྱར་དགའ་བ་འཁོར་གྱི་ཡོད་རེད། ཚེས་པ་3་ལ་ཡང་ད་ཚེས་པ་11་ལ་ཡང་བསྐྱར་དགའ་བ་འཁོར་གྱི་ཡོད་རེད། དེ་འདྲ་ཡིན་དུས་ཡང་ཚེས་པ་2་ལ་བཟང་པ་འཁོར་གྱི་ཡོད་རེད། ཚེས་པ་7་ལ་བཟང་པ་འཁོར་གྱི་ཡོད་རེད། ཚེས་པ་12་ལ་བཟང་པ་འཁོར་གྱི་ཡོད་རེད། ཚེས་པ་3་ལ་རྒྱལ་བ་ཚོ་འཁོར་གྱི་ཡོད་རེད། ཚེས་པ་8་ལ་རྒྱལ་བ་འཁོར་གྱི་ཡོད་རེད། ཚེས་པ་13་ལ་རྒྱལ་བ་འཁོར་གྱི་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནས་ང་ཚོ་ལྔ་ཚན་ལབ་དུས་ག་རེ། གཅིག་གཉིས་གསུམ་བཞི་ལྔ་ཚན་པ་གཅིག་ལྔ་ཚན་པ་གཉིས། ལྔ་ཚན་པ་གསུམ་བྱེད་དུས་སྐབས་སུ་དེ་ནས་ད་དཀར་ཕྱོགས་ཀྱི་ཉི་མ་15་གི་ནང་ལོགས་ལ་དེ་ནས་ཐེངས་མ་གསུམ་གསུམ་འཁོར་གྱི་འདུག་བ། དགའ་བ་ཐེངས་མ་གསུམ་འཁོར་གྱི་ཡོད་རེད། བཟང་བ་ཚེས་པ་གསུམ། རྒྱལ་བ་ཐེངས་གསུམ། སྟོང་པ་ཚེས་གསུམ། རྫོགས་པ་ཐེངས་གསུམ་འཁོར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་རང་ད་ལྔ་ཚན་གསུམ་ལབ་དུས་སྐབས་སུ་དེ་འདྲ་ཅིག་གོ་བ་ལེན་དགོས་རེད། ད་དེ་ང་ཚོ་ཡར་ངོ་དང་དཀར་ཕྱོགས་ལ་འཁོར་སྟངས་རེད་བ། དེ་འདྲ་ཡིན་དུས་ད་མར་ངོ་གི་སྐབས་སུ་འདྲ་བོ་ཡིན་པ་ཡིན་ན། ནག་ཕྱོགས་ཀྱི་སྐབས་སུ་ཡིན་པ་ཡིན་ན། དེ་ནས་ད་རིམ་པ་གསུམ་འཁོར་གྱི་རེད་བ། དང་པོ་གཉིས་པ་གསུམ་པ་བྱས་ནས། དེ་འདྲ་ཡིན་པ་ཡིན་དུས་ད་དང་པོ་དེ་ལ་དགའ་བ་དེ་ཚེས་པ་16་ལ་ཐེངས་མ་གཅིག་འཁོར་གྱི་ཡོད་རེད། ཚེས་པ་21་ལ་ཐེངས་མ་གཅིག་ཚེས་པ་26་ལ་ཐེངས་མ་གཅིག་དེ་འདྲ་ཡིན་དུས་བཟང་པོ་འདྲ་བོ་ཡིན་ན་ཚེས་པ་17་ལ་ཐེངས་གཅིག་ཚེས་པ་22་ལ་ཐེངས་གཅིག་ཚེས་པ་27་ལ་ཐེངས་གཅིག་ཟེར་ཡོང་དུས་ཁོ་ཚོ་ཁོ་རང་ཁོ་རང་གི་ད་དགའ་བཟང་རྒྱལ་སྟོང་རྫོགས་ལབ་པ་དེ་ལྔ་ཚན་རེ་རེ་ལ་འཁོར་ཡོང་དགོས་པ་ཡིན་དུས། ད་གིན་དཀར་ཕྱོགས་ལ་ཐེངས་མ་གསུམ་འཁོར་གྱི་ཡོད་རེད། དེ་ནས་ནག་ཕྱོགས་ལ་ཐེངས་མ་གསུམ་འཁོར་ཡོང་དུས་སྐབས་སུ་དེ་ནས་དྲུག་ཚན་ལབ་དུས་སྐབས་སུ་ལྔ་ཚན་དྲུག་ལབ་ཡོང་དུས་དེ་འདྲས་གོ་བ་ལེན་དགོས་ཀྱི་རེད་ཟེར་བ། དེ་འདྲ་ཡིན་དུས་ད་ང་ཚོ་ལག་རིས་སྐབས་སུ་ཚེས་གྲངས་ག་འདྲ་བརྩི་དགོས་རེད། རེད་བ། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་ལག་ལ་ཡ་མཛུབ་མོ་ལྔ་ཡོད་ཡོང་དུས་ཨ་ནི་རེ་རེ་ལ་གསུམ་གསུམ་བྱས་ནས་བཞག་པ་ཡིན་ན་ལྔ་གསུམ་15་བྱས་ནས་ཏག་ཏག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་སོ་སོ་གི་སེམས་པ་ནང་ལོགས་ལ་དགའ་བཟང་རྒྱལ་སྟོང་རྫོགས་དེ་དེ་འདྲས་གནས་དགོས་ཀྱི་ཡོད་པ་དང་། དེ་ཚེས་གྲངས་ཀྱི་འཁོར་སྟངས་དེ་ག་རེ། ཚེས་པ་1་ལ་དགའ། ཚེས་པ་2་ལ་བཟང་། ཚེས་པ་3་ལ་རྒྱལ། ཚེས་པ་4་ལ་སྟོང་། ཚེས་པ་5་ལ་རྫོགས་རེད་བ། དེ་འདྲ་ཡིན་དུས་ཡང་ཚེས་པ་6་ལ་དགའ། ཚེས་པ་7་ལ་བཟང་། ཚེས་པ་8་ལ་རྒྱལ། ཚེས་པ་9་ལ་སྟོང་། ཚེས་པ་10་ལ་རྫོགས་བྱུང་རེད། ཡང་ཚེས་པ་15་ལ་རྫོགས་ག་རེ། རྫོགས། ཚེས་པ་15་ལ་རྫོགས་རེད་བ། ཚེས་པ་14་ལ་སྟོང་རེད་བ། ཚེས་པ་13་ལ་རྒྱལ་རེད་བ། ཚེས་པ་12་ལ་བཟང་རེད་བ། དེ་ནས་ཚེས་པ་11་ལ་དགའ་ལབ་དུས་སྐབས་སུ་ལག་རིས་ཀྱི་སྒང་ལ་ད་ཚེས་གྲངས་འདྲ་བོ་ཅིག་རི་མོ་རྩི་ཐབས་ཅིག་འདྲ་བོ་བྱས་པ་ཡིན་ན། དེ་འདྲས་བྱས་ནས་རྩི་དགོས་ཀྱི་ཡོད་རེད་ཟེར་བ། ད་དེ་ང་ཚོ་དཀར་ཕྱོགས་ཀྱི་སྐབས་སུ་རེད་བ། དེ་འདྲས་ཡིན་དུས་ད་ནག་ཕྱོགས་ཀྱི་སྐབས་སུ་ཡིན་པ་ཡིན་ན་ཡང་ད་དགའ་བཟང་རྒྱལ་སྟོང་དེ་ཁོ་རང་གནས་ས་དེ་གཅིག་པ་རེད་བ། དེ་འདྲས་ཡིན་དུས་ཚེས་གྲངས་དེ་ཕར་འགྱུར་བ་འགྲོ་དགོས་རེད། དེ་འདྲས་ཡིན་དུས་ད་གཅིག་16 17 18 19 20 དགའ་བཟང་རྒྱལ་སྟོང་རྫོགས། དེ་ག་ནས་22 21 22 23 24 25 དགའ་བཟང་རྒྱལ་སྟོང་རྫོགས། 26 27 28 29 30 དགའ་བཟང་རྒྱལ་སྟོང་རྫོགས་བྱས་ནས་ཁོ་རང་དེ་འདྲས་བྱས་ནས་ལན་གསུམ་ལན་གསུམ་འཁོར་གྱི་རེད་བ། དེ་འདྲས་ཡིན་དུས་ད་ལག་རིས་ཀྱི་སྒང་སུ་རྩི་ཐབས་དེ་དེ་འདྲས་ཆགས་འདུག་དེ་འདྲས་ཡིན་དུས་ད་དང་པོ་ཚེས་པ་23་ལ་ག་རེ་འཁོར་གྱི་རེད་ཞུ་ཡོང་དུས། དང་པོ་དེ་སོ་སོ་གི་གནས་ཕྱོགས་དེ་ག་རེ་ཡིན་པ་ད་དེ་འདྲས་ཡིན་དུས། ད་ད་ལྟ་རྒྱལ་གྱི་གནས་སྐབས་ཀྱི་སྐབས་སུ་རྒྱལ་ལ་ཚེས་པ་23་འཆར་གྱི་འདུག་བ། དེ་འདྲས་ཡིན་དུས་ད་དགའ་བཟང་རྒྱལ་སྟོང་རྫོགས་ཀྱི་འཁོར་སྟངས་ཀྱི་རིམ་པ་དེ་ལག་རིས་ཀྱི་སྒང་ལ་རྩི་ཐབས་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། དེ་འདྲས་ཡིན་དུས་ད་དེ་རིང་ང་ཚོ་ཚེས་གྲངས་ཀྱི་འབྲས་བུ་དང་། དེ་ནས་ཚེས་གྲངས་ལ་དགའ་བཟང་རྒྱལ་སྟོང་རྫོགས་པ་ལྔ་འཁོར་ཚུལ་གྱི་རྣམ་གཞག་དེ་དེ་རིང་མར་ཞུས་ཚར་བ་ཡིན། ལགས་སོ། ཐུགས་རྗེ་ཆེ།